ད་རེས་ཕ་རན་སི་གི་རྒྱལ་ས་ཕེ་རི་སི་ལ་ཡ་ཐོག་མར་ཡོང་ཡག་གི་གོ་སྐབས་དེ་འདྲ་བྱུང་བ་རེད། ཨ་ནི་སྤྱི་བཏང་གི་ད་ཕ་རན་སི་ལ་ཡོང་ཡག་རུ་ཅིག་འཆར་གཞི་ཐེངས་གཉིས་གསུམ་བཟོས་པ་རེད། ཡིན་ན་ཡང་ད་མཐའ་མ་དེ་ལ་ཡང་ད་རེས་དེ་གཞི་ནས་ཡོང་ཐུབ་པ་རུ་ཅིག་བྱུང་བྱས། འདི་དུས་ཙང་དེ་རིང་ལྷག་པར་དུ་ང་རང་ཚོའི་ས་གནས་ས་ཐོག་ལ་ཡོད་པའི་ཅིག་བོད་རིགས་ང་ཚོ་དོན་གཅོད་དྲུང་ཆེ་མཆོག་དབུས་པའི་ཚོགས་པ་ཁག་དང་། ཨ་ནི་མི་མང་ལྷན་རྒྱས་ཚང་མ་ལོ་ལ་ཡ་ངས་སྙིང་ཐག་པ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་དེ་རིང་འདི་བོད་རིགས་ད་མང་པོ་ཞེ་པོ་ཅིག་འདི་ཡང་མང་པོ་ཞེ་པོ་ཅིག་འཛོམས་གནང་ཡོད་རེད། དེ་རིང་ཡིན་དུས་ཙང་ནས་ག་འདྲ་ཞུ་དགོས་རེད་ད། ཁ་སང་ངས་སུད་སི་ལ་ཡང་ད་ཕལ་ཆེར་བདུན་ཕྲག་གཉིས་ཙམ་རིང་ལ་ཡང་ཕ་གིར་ད་ཆོས་ཕྱོགས་བྱེད་སྒོ་རུ་སྤེལ་བྱས། དེའི་སྐབས་ལ་ཡང་ཨ་ནི་བོད་རིགས་མང་པོ་ཅིག་ཐུག་འཕྲད་བྱེད་ཡག་གོ་སྐབས་བྱུང་སོང་། སྐབས་དེ་དུས་ཙང་ནས་ང་རང་གི་ཅིག་སེམས་ནང་ལོགས་ལ་ཡང་བསམ་འཆར་རུ་ཁ་ཤས་ག་རེ་བྱུང་པ་དེ་གི་དེ་ཚང་མ་ལོག་ཅིག་ད་ཅིག་གང་དྲན་དྲན་རུ་ཅིག་ཕར་ཞུས་པ་ཡིན། ད་རིང་ཡིན་པས་ནས་ད་དེ་རིང་དེ་ཅིག་བཀའ་སློབ་ཅིག་བྱེད་རོགས་གྱིས་དེ་འདྲས་གསུངས་པ་རེད། དེ་ནས་ད་བཀའ་སློབ་དེ་ཞེ་པོ་ཅིག་དཔེ་མེད་ཅིག་ཞེ་པོ་ཅིག་བཤད་ཡག་སྐལ་མི་འདུག་དེའི་སྒང་ལ་ཡ། མ་གཞི་ནས་ང་འདི་ད་ཟླ་བ་ཁ་ཤས་སྔོན་ནས་ད་ཟླ་བ་བཞི་ལྔ་ཕྱིན་ཚར་རེད། དེ་ནས་ཅིག་གཟུགས་པོ་རུ་ཏོག་ཙམ་བདེ་པོ་མེད་པ་བྱས། ཨ་ནི་དེའི་སྒང་ཁ་སང་ཕ་རི་སི་སླེབས་ནས་དེ་རྗེས་ཏོག་ཙམ་བདེ་པོ་མེད་པ་རུ་ཆགས་སོང་། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཡག་པོ་ཅིག་ཞུ་ཤེས་ཀྱི་སྐལ་མི་འདུག་ནམ་རྒྱུན་ནས་ཞུ་ཤེས་ཀྱི་ཡོད་མ་རེད། དེའི་སྒང་ད་དུང་ཞུ་མ་ཤེས་པ་རུ་ཅིག་དེ་འདྲ་རེད་ཤག་ད་ཡིན་ན་ཡང་གལ་ཆེ་ཤོས་དེ་ཨ་ནི། ང་ཚོ་ཅིག་ས་གནས་འདི་ལ་ཡོད་པའི་ཅིག་བོད་རིགས་ཚང་མ་ལོ། ཕན་ཚུན་ཅིག་དམ་ཚིག་མཐུན་པོ་ཟེར་ན་འདྲ་འདུག་ཕན་ཚུན་མཐུན་སྒྲིལ། དམ་ཚིག་གཙང་མ་དགོས་ཡ་དེ་གལ་ཆེན་པོ་རེད་མེད་འགྲོ་བསམ་འདུག་དྲན་གྱི་འདུག་ད་མི་ངས་ཁ་སང་སྔོན་མ་ནས་ཅིག་བཤད་ཚར། མ་གཞི་ཁྱེད་རང་ཚོ་ཁ་ཤས་ཁ་ཤས་གོ་ཡོད་ཀྱི་རེད། ཨ་ནི་ང་ཚོ་བོད་ད་ཆོལ་ཁ་གསུམ་ཟེར་ལབ་མ་རེད། ད་ཅིག་བོད་ཨ་ནི་ཅིག་མདོ་སྟོད་སྨད་དབུས་གཙང་བཅས་པའི་ཅིག་ཆོལ་ཁ་གསུམ་ཟེར་ཡ་དེ་ཨ་ནི་ད་གང་ལྟར་སྔར་མ་བྱུང་བའི་ཅིག་མཐུན་སྒྲིལ་རེད་པ། ཅིག་ད་སྔར་ལོ་རྒྱུས་ཐོག་ལ་ཅིག་བྱུང་དཀའ་བའི་ཅིག་མཐུན་སྒྲིལ་དམ་ཟབ་རེད་པ། ཅིག་དེ་འདྲ་བྱུང་བ་རེད། ང་ཚོ་ཅིག་བོད་མི་ཟེར་ཡ་དེ་ཚང་མ་གཅིག་གྱུར་ཡིན་པ་ཅིག་ང་ཚོ་ཚང་མ་བོད་མི་ཡིན་པ་གཅིག་པ་ཡིན་པ་དང་། ཨ་ནི་ཅིག་བོད་རིགས་ཀྱི་ཤ་ཁྲག་རུས་གསུམ་ལས་ཆད་པ་ཡིན་པ་གཅིག་པ་ཡིན་པ་དེ་འདྲ་ཅིག་གི་འདུ་ཤེས་བརྟན་པོ་ཅིག་ད་ལྟ་བྱུང་བསྡད་ཡོད་རེད། ད་དེ་དངོས་གནས་རྩ་ཆེན་པོ་ཞེ་པོ་ཅིག་གལ་ཆེ་ག་རེ་ཞུ་བ་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་ཡོད། མ་གཞི་སྐུ་མདུན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཡང་ནས་ཡང་དུ་ཕེབས་ཀྱི་ཡོད་རེད། ང་རང་ཚོའི་གི་འདུག་པ་ཅིག་སོ་སོའི་གི་རྣམ་དཔྱོད་ཟེར་ན་འདྲ་འདུག་ད་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་ཁོ་རང་ཅིག་ར་འཕྲོད་ཐུབ་ཡག་རེད་པ། ཅིག་དེ་འདྲ་ཅིག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཆུང་ཆུང་སྐབས་ལ་ཡིན་པ་ཡིན་ན་ཡང་ད་ལྟ་ནང་བཞིན་གྱི་ཨ་ནི་ཅིག་བོད་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་ད་ལྟ་ནང་བཞིན་ཡོད་མ་རེད། ང་རང་སྐྱེས་ས་དེ་རེད། ད་ཆབ་མདོའི་འཁྲིས་པ་ཅིག་ལྷ་ཐོག་ཟེར་དེ་རེད། སྔོན་མ་ཡིན་ན་ད་ཅིག་རྒྱལ་ཕྲན་འདྲ་པོ་ཡིན་པའི་སྐད་ཆ་རེད། ལྷ་ཐོག་རྒྱལ་པོ་ཟེར་དེ་འདྲ་ཡོད་རེད། ད་བོད་ལ་ད་ཅིག་རྒྱལ་ཕྲན་དེ་འདྲ་མང་པོ་ཡོད་རེད། ཨོ་ད་དེ་འདྲ་ཡིན་དུས་ཙང་ནས་དེ་ལ་སྐྱེས་པ་རེད། དེ་དུས་ཙང་ང་ཚོའི་ཕ་ཡུལ་ལ་ཡ་ཨ་ནི་གང་འབྲོག་པ་རེད། འབྲོག་པ་ཡིན་པའི་ནང་ནས་ཅིག་ད་འབྲོག་པ་འབྲོག་ནག་ཟེར་མ་རེད་པས། ད་ཅིག་ཡར་རྒྱས་ཞེ་དྲག་མེད་བསྡད་པ་དེ་འདྲ་ཅིག་གི་ས་ཆ་རུ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་ང་ཚོའི་གི་བསམ་བློའི་ནང་ལོགས་ལ་ཅིག་བོད་པ་ཟེར་དུས་ཙང་ནས་ཅིག་དབུས་གཙང་ལ་ཡོད་བསྡད་པ་ཅིག་དེ་བོད་པ་ཟེར་བསྡད་ཡ་རེད་པ་ཅིག་ད་ང་ཚོ་ཁམས་པ་ཡིན། ཁོ་ཚོ་བོད་པ་རེད་ཟེར་བསྡད་ཡ་ཅིག་དེ་འདྲ་ཅིག་གི་བསམ་བློ་གཏོང་སྟངས་རེད་པ་དེ་འདྲ་ཅིག་ཡོད་རེད། དེང་སང་དེ་རྦད་དེ་འགྱུར་བ་ཕྱིན་བྱས་ཚང་མ་ལོ་ཅིག་བོད་པ་ཡིན་པ་ཅིག་དང་བོད་རིགས་གཅིག་གྱུར་ཡིན་པ་དེ་འདྲས་ཀྱི་ད་འདུ་ཤེས། བསམ་བློ་བཏང་སྟངས་མི་འདྲ་ཅིག་བྱུང་བསྡད་ཡོད་རེད། ད་དེ་མི་གཅིག་གིས་བཟོ་དགོས་བྱུང་ན་དེ་བཟོ་ཐུབ་ཡ་མེད་པ་རེད་ཅིག་དེ་འདྲ་ཡིན་དུས་ཙང་ནི་ད་འདི་འདྲས་ཅིག་ཡོང་ཡག་དེ་ང་ཚོ་ལས་སླ་པོ་བྱས་ནས་འདི་འདྲས་ཅིག་བྱུང་ཡོད་མ། ད་གང་ལྟར་ཕྱོགས་གཅིག་ནས་ང་ཚོ་བོད་མི་ཚང་མ་ལ་དཀའ་ངལ་ཅིག་འཕྲད། དེའི་སྒང་ལ་ཡ་བཟང་ཕྱོགས་ནས་བཤད་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་ཅིག་ད་ཆོས་ཕྱོགས་ཀྱི་དབུ་ཁྲིད་དེ་ཚོའི་གི་ད་ལམ་སྟོན་དང་། ད་ནང་བཞིན་གྱི་བཀའ་སློབ། ད་ནང་བཞིན་གྱི་བོད་ཀྱི་གཞིས་ལུས་རྒྱ་ཆེའི་མི་མང་གི་ད་ཅིག་དམ་ཚིག་ལ་རྒྱ་བརྟན་པོ་བྱས་པ་ལ་སོགས་པ་དང་། ད་གང་ལྟར་ཅིག་གནད་དོན་མང་པོ་ཅིག་ལ་བརྟེན་བྱས་ད་ང་ཚོ་དེ་འདྲའི་ཅིག་གྲུབ་འབྲས་བྱུང་བསྡད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དེ་འདྲའི་ཅིག་གི་ད་ཅིག་བོད་རིགས་གཅིག་གྱུར་གྱི་འདུ་ཤེས། གོང་བུ་གཅིག་གྱུར་གྱི་ད་ནུས་པ་འདི་མི་ཉམས་གོང་མཐོར་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ད་དེ་ལབ་དགོས་ཡ་རྒྱུ་མཚན་དེ་ད་ལོ་ཕལ་ཆེར་འོས་བསྡུ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་ས་རེད། ད་འོས་བསྡུ་ང་ཚོས་ཅིག་སྲིད་སྐྱོང་འོས་བསྡུ་བྱས་པ་རེད། སྤྱི་འཐུས་འོས་བསྡུ་བྱས་པ་རེད། སྤྱིར་བཏང་ངས་དེ་ལ་ཡང་ནམ་རྒྱུན་ཞེ་དྲག་རང་དོ་སྣང་གས་སྤྲད་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ང་རང་ལས་ལས་ཀ་བྱས་མང་པོ་ཞིག་ཡོད་རེད། ད་ནས་དེ་ཅིག་འོས་བསྡུ་དེ་ཚོ་འདྲ་མི་འདྲ་དེ་ཚོ་ང་རང་གིས་ཞེ་དྲག་མགོ་ཚོས་མི་འདུག་ད་ཡིན་པ་ཡིན་ན་ཡང་། དམིགས་བསལ་དོ་སྣང་མ་བྱས་ནས་ཀྱང་སྐད་ཆ་དེ་ཨམ་ཅོག་འཁྲིས་ལ་ཡ་ག་དུས་ཡིན་ནའི་ཅིག་སླེབས་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ག་འདྲ་ཞིག་ལབ་དགོས་རེད། ད་དེ་ཡག་པོ་ཅིག་འགྲེལ་བཤད་ཞུས་ཤིང་ང་རང་ཡང་མགོ་རུ་ཞིག་འཐོམས་སོང་། འདི་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གིས་ད་ཅིག་ཏོག་ཙམ་ཐུགས་ཕམ་བྱུང་བ་རེད་པ། དེ་འདྲས་ཀྱི་གནས་སྟངས་བྱུང་བ་རེད། ང་རང་ཚོའི་ནང་ལོགས་ལ་བསམ་བཏང་བ་ཡིན་པ་ཡིན་ན་ཡང་ད་ཅིག་ད་ཕྱོགས་གཅིག་ནས་ག་འདྲ་ཞིག་ལབ་དགོས་རེད། ད་ཆོལ་ཁ་ཕན་ཚུན་ཅིག་ཕྱོགས་རིས་བྱས་པ་ཟེར་ན་ད་མདོར་ན་མི་རེ་རེ་གཉིས་རེ་ཅིག་རེད་པ། ད་མི་རེ་རེ་གཉིས་རེ་ཅིག་བྱས་ནས་ཨ་ནི་ད་གང་ལྟར་ཅིག་མགོ་བདེ་རུ་མི་རེ་རེ་གཉིས་རེ་ཅིག་གིས་ད་ཏོག་ཙམ་པ་ཅིག་སྐད་ཆ་རེ་འདྲ་མི་འདྲ་བཤད། ཨ་ནི་ད་ཅིག་དེ་འདྲ་རེ་བྱས་དེ་འདྲ་མང་པོ་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ད་མདོར་ན་ང་རང་ཚང་མ་ལ་ཅིག་གཟབ་གཟབ་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བོད་མི་གཅིག་གྱུར་གྱི་འདུ་ཤེས་དེ་མ་ཉམས་པ་བྱེད་ཡ་དང་། ལ་རྒྱ་བརྟན་པོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ང་རང་ཚོ་མ་འོངས་པ་ལ་ཡ་བོད་ལ་རང་དབང་དང་བདེ་སྐྱིད་ཅིག་ཡོང་མ་ཡོང་དེ་ང་རང་ཚོ་ད་གཙོ་བོ་དེ་མཐུན་སྒྲིལ་གྱི་ནུས་པ་དེ་ལ་ཡ་རག་ལས་བསྡད་པ་ཅིག་རེད་བསམ་འདུག་དྲན་གྱི་འདུག་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ཚང་མའི་གི་ཐུགས་ལ་ཡ་ཨ་ནི་ངེས་པར་དུ་བཞག་རོགས་གནང་། ཅིག་ང་ཚོ་ཅིག་ཆོལ་ཁ་གསུམ་ཕན་ཅིག་ཕུ་ནུ་ནང་མཐུན་པ་རུ་ཅིག་དང་། མིང་སྲིང་ནང་མཐུན་པ་རུ་ཅིག་འོ་ད་དེ་འདྲ་ཅིག་ཡོང་ཡ་ཅིག་ཚང་མས་ཀྱི་ཨ་ནི་ཅིག་ཆོད་སེམས་བརྟན་པོ་རུ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་དྲན་གྱི་ཡོད། ད་ལྟའི་ང་རང་ཚོ་དེ་རེད་ལ་མ་འོངས་པ་ལ་ཡིན་པ་ན་ཡང་དེ་དང་དེ་བཞིན་ཅིག་ག་རེ་རེད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དཔེར་ན། བོད་ནང་ལོགས་ལ་ཡོད་པའི་ཅིག་བོད་མི་དེ་ཚོའི་གི་དངོས་གནས་ཅིག་ཁོ་རང་ཚོ་དཀའ་ངལ་ནང་ལོགས་ལ་ཡང་ཡོད་པ་བྱས། ཨ་ནི་ད་ནང་བཞིན་གྱི་གང་ལྟར་གནོན་ཤུགས་མང་པོ་རུ་ཅིག་ནང་ལོགས་ཡོད་རེད། དེ་ཡིན་པས་ནས་ཁོ་ཚོའི་གི་ད་ཅིག་སེམས་ཤུགས་དང་ལྷག་བསམ་དེ་མཚམས་མཚམས་ང་ཚོ་བོད་ཀྱི་ཕྱི་ལོགས་ན་ཡོད་མཁན་ལས། དངོས་གནས་ཅིག་ལྷག་པ་དང་ཅིག་དངོས་གནས་ཁྱད་པར་དུ་འཕགས་པ་རུ་ཞིག་དེ་འདྲ་ཞིག་ཡོང་འདུག་བ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཁོ་རང་ཚོའི་གི་སྙིང་སྟོབས་དང་ལྷག་བསམ་ལ་ཡང་ང་ཚོས་སློབ་སྦྱོང་བྱས་བྱས། མུ་མཐུད་ནས་ཅིག་མཐུན་སྒྲིལ་ཡོང་ཡག་གི་བློ་རྩ་བརྟན་པོ་བྱས་བྱས། བསྡད་དགོས་པ་ད་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་འདུག་དྲན་འདུག་ད་གཅིག་དེ་རེད། ད་ངའི་སྐད་ཆ་དེ་ཞེ་དྲག་རང་གོ་རིམ་རེ་གོ་རིམ་འགྲིག་པོ་རེ་ཞེ་དྲག་ཡོང་གི་མི་འདུག་ད་དེ་རིང་། ཨ་ནི། ད་དེ་ནས་བོད་པའི་གི་ད་ང་ཚོ་ཕྱི་རྒྱལ་ལུང་པ་ལ་ཡ། ད་བོད་པ་དེ་ག་ས་ཡིན་ས་ཅིག་ང་ཚོ་ནམ་རྒྱུན་སྲིན་ཕུང་བེར་ཀས་གཏོར་བ་ཟེར་ཡོད་རེད་པ། དེ་ནང་བཞིན་བྱས་ནས་སྲན་མའི་ཕུང་པོ་ལ་བེར་ ཅིག་རྒྱུག་པ་གཞུས་པ་ནང་བཞིན་བྱས་ནས་ག་ས་ཡིན་ས་ཅིག་འཐོར་འགྲོ་དུས་ཙ་ནས། ད་ཕལ་ཆེར་བོད་པ་མེད་ས་རྩ་ནས་མེད་པའི་བཟོ་ཅིག་སྔོན་མ་ཅིག་གད་མོ་ལངས་ཡག་ཅིག་ཡོད་རེད། ཨ་མི་རི་ཀ་དང་པོ་ཟླ་བའི་ནང་སླེབས་དུས་ཟེར་མཁན་བོད་པ་ཅིག་སླེབས་འདུག་ཟེར་ཡག་ཅིག་དེ་འདྲའི་སྐད་ཆ་ཞུ། བྱས་ཙང་བོད་པ་སུ་ཊར་བཙོང་མཁན་ཅིག་སླེབས་འདུག་ཟེར། བྱས་ཙང་ད་བོད་པ་ག་ས་ཡིན་ས་འཐོར་བ་བྱས་ཡོད་རེད། ད་ད་ལྟའི་ཆ་ལ་ཡིན་པས་ན་དངོས་གནས་དྲང་གནས་ཀྱི་ད་ང་ཚོའི་ཅིག་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ཨ་ནི་ཅིག་འཛིན་སྐྱོང་དང་ཅིག་ཚོགས་པ་སྒྲིག་འཛུགས་དེ་འདྲས་ད་ག་ལ་གང་འཚམ་རེ་བྱོས་ཡོད་རེད། དེ་ཡིན་ན་ད་ཅིག་ག་རེ་རེད། ད་གཙོ་བོ་དེ་ཅིག་རང་མགོ་གང་ཐོན་རེ་བྱས་ཅིག་མི་སོ་སོ་སོ་གི་ད་ཅིག་རང་མགོ་གང་ཐོན་རེ་བྱས་བྱས་ད་འདུག་སེ་བྱས་གནས་སྟངས་རེ་འདུག་སེ་ཡོད་རེད། ད་སྤྱིར་བཏང་གི་ག་རེ་ཞུ་ད་རྒྱ་གར་ནས་དཔེར་ན་བོད་ནས་ཚུར་རྒྱ་གར་ལ་ཡོང་མཁན་དེ་ད་དེང་སང་ཕལ་ཆེར་ཡོད་མ་རེད་ཟེར་ན་ཕལ་ཆེར་འགྲིག་བསྡད་པའི་གནས་སྟངས་རེ་འདི་ཆགས་བསྡད་ཡོད་རེད། མི་10་20་ལོ་གཅིག་ལ་ཡང་མི་10་20་ལྔ་དྲུག་དེ་འདྲས་རེད་མ་གཏོགས་གཅིག་གི་ཡོང་མཁན་ཡོད་མ་རེད། རྒྱ་གར་ལ་ཡོད་བསྡད་མཁན་དེ་ཚོ་ད་ཕྱི་རྒྱལ་ལ་འགྲོ་གི་ཡོད་རེད། དེ་འགྲོ་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ཡིན་པ་དེ་ངས་ཧ་གོ་གི་འདུག་ང་རང་ད་དཀའ་ངལ་མང་པོ་འཕྲད་ཚར་རེད། དེ་རིང་ཡིན་དུས་ཙང་ནས། ད་སྔོན་མ་ངའི་བསམ་བློའི་ནང་ལོགས་ལ་ཡང་ང་ཚོ་སྐྱབས་བཅོལ་ཡིན་བསམ་དྲན་བསྡད་ཀྱི་ཡོད། ང་ཚོ་ཚང་མས་ཅིག་ཁ་ནས་རེ་ཕུ་ཇི་ཡིན་མདོག་མདོག་བཤད་ཀྱི་ཡོད་རེད་པ། ད་ཡིན་ནའི་རྒྱ་གར་ལ་བསྡད་པའི་སྐབས་ལ་ཡང་རེ་ཕུ་ཇི་གི་ཐོབ་ཐང་དེ་ཅིག་དངོས་གནས་དྲང་གནས་ཀྱི་རེ་ཕུ་ཇི་གི་ཐོབ་ཐང་དེ་མེད་པའི་བཟོ་ཅིག་ཡིན་པ་འདྲ། ད་ནང་བཞིན་ཅིག་སོ་སོ་ལ་ཡང་དེ་ཐོབ་ཐང་རབ་དེ་ཅིག་གཞུང་གི་རྒྱ་གར་གཞུང་གི་མི་སེར་ཡིན་པའི་ཐོབ་ཐང་དེ་མེད་པ་བྱས། སྐྱབས་བཅོལ་ཡིན་པའི་ཐོབ་ཐང་དེ་མེད་པ་བྱས། ད་ཕྱི་རྒྱལ་གྱི་མིའི་བཟོ་འདྲ་ཅིག་དེ་ཕ་གིའི་རྒྱ་གར་ལ་བསྡད་བསྡད་མཁན་རེ་ཅིག་ཅི་ཡིན་འདི་ཡིན་མེད་བསྡད་པ་རེ་ཅིག་དེ་འདྲ་རེ་ཅིག་ཡོད་པ་ཡིན་དུས་ཙང་ནས་ཕ་གིའི་འཚོ་བ་སྐྱེལ་ཡག་དང་གང་ཅིའི་ཐོག་ནས་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡག་རེ་ཅིག་མཐོང་བསྡད་འདུག་ད་དེ་མ་འོངས་པ་ལ་དཀའ་ངལ་ད་དེང་སང་ཅིག་ག་རེ་ཞུ་ཡ་ཅིག་ལག་འཁྱེར་དེའི་ཐོག་ནས་ཨ་ནི་ཅིག་བཀག་རྒྱ་དེ་ཚོ་མང་རུ་མང་རུ་འགྲོ་གི་ཡོད་པ་ཡིན་དུས་ཙང་ནས། རི་སི་ཊ੍ིག་ཤན་དེ་ཚོ་མང་རུ་མང་རུ་འགྲོ་གི་ཡོད་པ་ཡིན་དུས་ཙང་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡ་གནས་སྟངས་རུ་ཆགས་བསྡད་ཀྱི་ཡོད་ས་རེད། བྱས་ཙང་ཕྱི་རྒྱལ་འགྲོ་མཁན་མང་པོ་ཡོང་བསྡད་ཡོད་རེད། སྔོན་མ་ནས་ཞེ་དྲག་མགོ་ཚོས་མེད། ཕྱི་རྒྱལ་འགྲོ་དགོས་རྒྱུ་མཚན། ད་ཕྱིས་སུ་བསམ་བཏང་དུས་ཙང་ད་ཕྱི་རྒྱལ་ལ་ད་ཕྱོགས་གཅིག་ནས་མ་འགྲོ་རང་འགྲོ་རེ་ཅིག་མ་འགྲོ་ཀ་མེད་རེ་ཅིག་ཕལ་ཆེར་འུ་རུ་ཐུག་བྱས་ཨ་ནི་མ་འགྲོ་ཀ་མེད་བཟོ་འདྲ་ཅིག་ཕལ་ཆེར་ད་མང་པོ་ཅིག་དེ་འདྲ་ཅིག་ཆགས་བསྡད་འདུག་ད་ཡིན་པས་ནས་ཕྱི་རྒྱལ་བཏང་མཁན་དེ་ཚོ་ང་མཚམས་མཚམས་དེ་དྲན་གྱི་ཡོད། ཕྱི་རྒྱལ་བཏང་མཁན་དེ་འདྲ་མང་པོ་ཅིག་ཡོད་རེད། ཁོ་ཚོས་ནི་དངུལ་གྱི་དོན་དག་མ་གཏོགས་ཅིག་གིས་ཕྱི་རྒྱལ་ལ་སླེབས་ཐུབ་རོགས་བྱས་ན། ད་ཁ་ཤས་ཕྱི་རྒྱལ་ལ་སླེབས་ཡག་ལས་ཁོ་ཚོས་དེ་ག་སེམས་ཁུར་བྱེད་ཀྱི་ཨ་ཡོད་ན་བསམ་དྲན་གྱི་འདུག་ད་དངུལ་དགོས་པ་ཟད། ཨ་ནི་ད་ཕྱི་རྒྱལ་སླེབས་མི་སླེབས་དེ་འདྲའི་བསམ་བློ་མ་བཏང་བྱས། ཡང་ཁ་ཤས་ད་ཕྱི་རྒྱལ་ལ་སླེབས་སོང་ན་ད་ཁོ་ཚོའི་གི་ལས་ཀ་འདྲ་པོ་འདི་དེ་ཚར་ཚར་རེད། ད་ཕྱི་རྒྱལ་སླེབས་ཟེར་དུས་ཙང་ནས་ཨ་ནི་ཁྱེད་རང་ཚོ་ལ་ཡིག་ཆ་ནག་པོ་ཆགས་མ་ཆགས་ད་དེ་ཚོ་ད་དེ་ཚོ་ཁོ་ཚོ་ལ་ཡ་དེ་འགན་རུ་གལ་ཡོད་མ་རེད། དེ་རེད་དེ་ཁོ་ཚོས་ནི་བཏང་རྐྱང་བྱེད་ཀྱི་རེད་པ། དངུལ་བྱུང་ན་བཏང་རྐྱང་བྱེད་ཀྱི་རེད་པ། ད་ཡིན་ནའི་འདིར་སླེབས་ཟེར་དུས་ཙང་ནས་དཀའ་ལས་ཁག་པོ་ཡོང་འདུག་བ། དཔེར་ན་སུད་སི་ལ་མི་300་400་དེ་འདྲ་ཡོད་ས་རེད། ཡིག་ཆ་ནག་པོ་ཆགས་བསྡད་བསམ་རེད། ཡིག་ཆ་ནག་པོ་ཟེར་ཡི་གེ་ནག་པོ་ཟེར། ད་གང་ལྟར་ཅིག་ནག་པོ་ཅིག་ཆགས་བསྡད་ཡོད་ས་རེད། ཨ་ནི་ད་ནང་བཞིན་གྱི་སྦེལ་ཇམ་ལ་ད་མང་པོ་ཅིག་ཡི་གེ་ནག་པོ་ནས་ཆགས་ཅིག་དེ་དཀའ་ངལ་ཅིག་བྱུང་བའི་སྐད་ཆ་བཤད་ཀྱི་འདུག་བྱས་ཙང་ཅིག་སུད་སི་གི་གཞུང་སྤྱིར་བཏང་དུ་སུད་སི་གཞུང་ཡག་པོ་རེད། སྐྱབས་བཅོལ་དེ་ཚོ་ལ་དངོས་གནས་རོགས་སྐྱོར་ཞེ་པོ་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཁོ་ཚོས་ད་མི་300་400་ཞེས་པ་འདྲ་དེ་ཁོ་ཚོས་ད་ཉར་ཐུབ་ས་མ་རེད། ཕར་སློག་གི་ཡིན། དེ་འདྲ་བཤད་ཀྱི་འདུག་ས། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་གི་ད་ང་ཚོ་བོད་པ་གཅིག་པོ་མ་རེད། ཡོ་རོབ་ནང་ལོགས་ལ་ཡ་སྐྱབས་བཅོལ་གྱི་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། ང་ཚོ་ད་ལྟ་བོད་པ་དེ་ཉུང་ཤས་ཤིག་རེད། དེ་མ་ཡིན་པའི་ཅིག་ལུང་པ་ག་ས་ག་ནས་སྐྱབས་བཅོལ་ཞུ་མཁན་གྲངས་འབོར་མང་རུ་མང་རུ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཁོ་ཚོ་ལ་ཁག་ཞིག་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁྱེད་རང་ཚོ་དེ་སླེབས་ཚར་བ་རེད། སླེབས་ཚར་བ་ཡིན་དུས་ཙང་ནས། ད་སྡུག་རུས་རྒྱག་ཡ་མ་གཏོགས་གཞན་དག་ཐབས་ཤེས་གང་ཡང་མེད་པའི་བཟོ་ཞིག་རེད། ད་སོ་སོའི་ངོས་ནས་ད་ལམ་འགྲོ་རྒྱུག་ན་ལམ་འགྲོ་རྒྱུག་གི་རེད། ད་གང་ལྟར་ཅིག་སྡུག་རུས་རྒྱབ་བྱས་ཅིག་ཕྱིན་པ་ཡིན་ན་ཅིག་བྱས་ན་ད་ག་རེ་ཞུ་རེད། ཡག་པོ་རུ་ཡོང་མདོག་ཁ་པོ་རེད། ད་དམིགས་བསལ་ངའི་ཐོག་ནས་དམིགས་བསལ་ད་ཅིག་ངས་དེ་བ་ བསམ་བློ་མང་པོ་དང་སྐད་ཆ་མང་པོ་དྲིས་པ་ཡིན་ཏེ། ད་ཅི་བྱེད་འདི་བྱེད་གལ་མེད་པའི་བཟོ་ཞིག་དེ་འདྲ་རེད་ཤག་ད་དེ་རིང་ཡིན་དུས་ཙང་ནས་གང་ལྟར་ཡང་ད་ཁྱེད་རང་ཚོ་ཚང་མ་ལོ་ཅིག་སོ་སོའི་གི་ད་ཐག་བཅད་ཟིན་པ་ཡིན་དུས་ཙང་ནས་ད་མུ་མཐུད་ནས་ད་གང་ལྟར་ཅིག་དཀའ་ངལ་ལ་ཡང་གདོང་ལེན་བྱས་བྱས། ཨ་ནི་སོ་སོའི་གི་ད་ག་རེ་ཞུ་དགོས་རེད། ཅིག་སྙིང་སྟོབས་མ་ཆག་པ་བྱས། སེམས་མ་ཞུམ་པ་བྱས་བྱས་མུ་མཐུད་འགྲོ་ཡ་དེ་གལ་ཆེན་པོ་རེད་མེད་འགྲོ་བསམ་འདུག་སེ་དྲན་གྱི་འདུག་གཞན་མ་གཏོགས་ད་དམིགས་བསལ་དངོས་གནས་དྲན་ད་འདི་ལ་འདི་འདྲས་བྱེད་དགོས་རེད། འདི་འདྲས་བྱེད་དགོས་མ་རེད། ཨ་ནི་ཅིག་ངས་ཕ་རན་སི་སྐད་རེད་ཤེས་ཀྱི་ཡོད་ན་ད་ཁྱེད་རང་ཚོ་སྐད་སྒྱུར་བྱེད་ཅིག་སྐད་ཆ་རེ་བཤད་འགྲོ་ཟེར་བ་ད། ཨ་ནི་ཡིན་པ་ཡིན་ན་ཡང་ད་ཅིག་དེ་འདྲས་བྱ་ས་གལ་མི་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི། ཁ་སང་མ་གཞི་བོད་པ་ཁ་ཤས་དེ་འདྲས་ཀྱི་གྲུ་གཟིངས་ནང་ཉལ་བསྡད་ཡ་རུ་དང་། ཨ་ནི་ཅིག་ཟམ་པའི་འོག་ལ་ཉལ་བསྡད་ཡ་རུ་དང་། བྷ་སི་ནང་ཉལ་བསྡད་ཡ་རུ་དང་། ཨ་ནི་དུ་བ་ལ་ཅིག་མང་པོ་ཡོད་ས་རེད། ཅིག་ཐུག་ག་འགྲོ་བསམ་སོང་། ད་དེ་ཅིག་ཞེ་དྲག་རང་བྱུང་མ་སོང་། ད་གང་དེ་འདྲ་བྱས། ཨ་ནི་ད་དེ་ནས་མདོར་ན་ཁྱེད་རང་ཚོས་ཅིག་ག་རེ་ཞུ་དགོས་རེད། ཁྱེད་རང་ཚོ་ལ་དེ་འདྲའི་ཉམས་མྱོང་བྱུང་བ་རེད། དེ་ཉམས་མྱོང་བྱུང་བ་ཡིན་དུས་ཙང་ད་དེ་ཕ་གིའི་རྒྱ་གར་ལ་ཡོད་མཁན་དེ་ཚོ་ལ་མཚམས་མཚམས་འགྲེལ་བཤད་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་མེད་འགྲོ་བསམ་དྲན་གྱི་འདུག་ཕ་གི་ནས་མིག་བཙུམ་གྱི་ཚུར་ཡོང་། ཨ་ནི་ད་འདིར་སླེབས་ཚར་དུས་ཙང་ནས་དཀའ་ལས་ཞེ་པོ་ཁག་གི་འདུག་ཨ། བྱས་ཙང་དང་པོ་ནས་ཁོ་རང་ཅིག་བསམ་བློ་རུ་བཏང་བྱས་ཡོང་ན་ཡག་པོ་རེད་མ་གཏོགས་པས་ད་ཅིག་དངུལ་རེ་སྤྲད་འགྲོ་ས་འདུག་བསམ་ལམ་སང་ཕྱིན་བཞག་ན། ད་འདིར་སླེབས་ཚར་དུས་ཙང་ནས་ཕར་ཕར་འགྲོ་མ་ཤེས་ཚུར་ཚུར་འགྲོ་མ་ཤེས་དཀའ་ངལ་ཞེ་པོ་ཆགས་འདུག་བ། རེད་ཡིན་དུས་ཙང་ནས་ད་དེའི་ཐོག་ནས་ཡང་ཅིག་འདིར་སླེབས་ཚར་དུས་ཙང་ད་འགྲོ་སྟངས་འགྲོ་ལུགས་རུ་དང་ཨ་ནི་ཅིག་ག་འདྲ་རེ་ཅིག་དགོས་ཀྱི་འདུག་དེ་དང་པོ་ནས་བསམ་བློ་བཏང་ཐུབ་ན་ཡག་པོ་རེད་མ་གཏོགས་པས་ཕ་ནས་མིག་བཙུམ་བྱས་སླེབས་ཡོང་ན་འགྲིག་གི་མི་འདུག་བསམ་འདུག་དྲན་འདུག་ད་གང་ལྟར། ག་རེ་ཡིན་ནའི་མིན་ནའི་ད་ཁྱེད་རང་ཚང་མ་འདིར་སླེབས་ཚར་དུས་སླེབས་ཚར་རེད། ཁྱེད་རང་ཚང་མ་ལ་ཅིག་དངོས་གནས་ཅིག་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་བ་ལ་ཅིག་ག་རེ་ཟེར་ད་གང་ཅིའི་ཆ་ནས་ཡིན་པས་ན་ཁྱེད་རང་ཚོ་གནས་སྟངས་འདི་གི་དེ་ཅིག་ཚང་མ་ལོ་ཡག་པོ་ཞིག་ཡོང་ཐུབ་ཡག་གི་ང་རང་གི་ནས་སྨོན་ལམ་འདུག་སེ་ཡོད། ཁྱེད་རང་ཚོ་ཡིན་ནའི་ད་ཅིག་ད་ག་ནང་བཞིན་ཅིག་སེམས་ཤུགས་མ་ཆག་པ་བྱས་བྱས་ད་དཀའ་ངལ་དེ་མང་པོ་འཕྲད་ཀྱི་རེད་པ། དཔེར་ན་ང་རང་ཆ་བཞག་པ་ཡིན་ན། དང་པོ་རྒྱ་གར་ལ་ཡོང་དུས་ཙང་ནས། ད་དཔེ་ཞེ་པོ་ཅིག་རྒྱ་གར་ཁུ་ཤི་ལུང་པ་ནས་ཅི་རེད། མ་གཞི་ཁུ་ཤི་ཟེར་ཡ་དེ་དུས་ཁུ་ཤི་ཟེར་ཡ་དེ་འདྲ་ག་རེ་ལབ་ཀྱི་ཡོད་ངས་ཤེས་ཀྱི་མེད། རྒྱ་གར་རང་དབང་ལུང་པ་ཁུ་ཤི་ལུང་པ་ནས་ཅི་རེད་ཞེ་པོ་ཅིག་རེད། རེ་བ་ཞེ་པོ་བརྒྱབ་བྱས་རྒྱ་གར་ལ་ཡོང་བ་རེད། རྒྱ་གར་སླེབས་ཚར་དུས་ཙང་ནས། ཨ་ནི་ད་དཀའ་ངལ་རྫོགས་རྒྱུ་མེད་པ་རེད། ད་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་དཔེ་དཀའ་ངལ་ཞེ་པོ་འཕྲད་བྱས། ད་ཕྱོགས་གཅིག་ནས་ད་མཚམས་མཚམས་འདི་འདྲའི་དྲན་གྱི་འདུག་ད་དཔེ་རྒྱ་གར་ལ་བུད་ཡག་དེ་ནོར་སོང་མེད་འགྲོ། ད་དེ་དུས་ཏོག་ཙམ་ད་ནོར་འདུག་བསམ་བསམ་རབ་དྲན་གྱི་འདུག་ད་ཡིན་པས་ནས་ད་ཡག་ཤོས་རུ་འདི་དཀའ་ངལ་མང་པོ་འཕྲད། དཀའ་ངལ་མང་པོ་འཕྲད་པ་དེ་ལ་བརྟེན་ད་ཉམས་མྱོང་རུ་བསགས་བྱས། ད་ད་ལྟ་བསམ་བློ་ཕར་ཅིག་ཕྱི་མིག་བཏང་བསམ་བློ་བཏང་དུས་ཙང་ནས་ད་འགྲིག་འདུག་བསམ་བསམ་རབ་དྲན་གྱི་འདུག་ཨོ་ཨོ་ཡ་ད་འགྲིག་ཨ་དེ་ཡིན་དུས་ཙང་ནས་ཨ་ནི་ད་ཁྱེད་རང་ཚོ་དེ་ནང་བཞིན་རེད། ཅིག་དཀའ་ངལ་དེ་དཀའ་ངལ་ཡིན་པ་ལ་ཡ་ངོས་འཛིན་མ་བྱས་པ་བྱས་བྱས་ཅིག་སོ་སོའི་ཅིག་སློབ་སྦྱོང་རུ་དེ་སློབ་སྦྱོང་ཐེབས་ཡག་གོ་སྐབས་རུ་ཅིག་ཡིན་པ་ཅིག་བསམ་བློ་བཏང་བྱས་དེ་འདྲའི་ཕྱིན་པ་ཡིན་མིན་ན། འཛམ་བུ་གླིང་གི་ཅིག་མི་མང་ཆེ་ཅིག་དངོས་གནས་ད་ཅིག་གྲུབ་འབྲས་ཐོབ་པའི་མི་མང་ཆེ་དེ་ཅིག་དང་པོ་དཀའ་ངལ་ཅིག་འཕྲད་བྱས་འདི་དཀའ་ངལ་གྱི་གདོང་ལེན་བྱས་ནས་དེ་ནས་ཡར་དཔེ་ལངས་ཡོང་རྒྱུ་རྐྱང་རྐྱང་མ་གཏོགས་པའི་སྐྱིད་པོ་བྱས་བྱས། ཨ་ནི་ཕལ་ཆེར་ཡར་ལངས་ཡོང་རྒྱུ་རུ་ཞེ་དྲག་ཡོད་མ་རེད། དེ་རིང་ཡིན་དུས་ཙང་ནས་ཁྱེད་རང་ཚོས་དེ་ནང་བཞིན་བྱས་བྱས་སེམས་ཤུགས་མ་ཆག་པ་བྱས་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གིས་ཅིག་ཁྱེད་རང་ཚོ་ལ་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་གཞུང་དང་དེ་ཚོའི་ཐོག་ནས་དངོས་གནས་དྲང་གནས་ད་ཐུགས་ཁུར་བཞེས་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་གྱི་ཨ་ནི་སྤྱིར་བཏང་གི་བོད་རིགས་ལ་ཡ་དགའ་པོ་བྱེད་མཁན། སྐྱབས་བཅོལ་གཞན་དག་དང་མི་འདྲ་མོས་པ་བྱེད་མཁན་མང་པོ་ཞིག་ཡོང་བསྡད་འདུག་བ། ཁ་སང་ག་རེ་ཟ་མི་60ཐམ་པ་ལ་ག་ཅིག་ཅིག་ཨིན་ཊར་བིའུ་མ་བྱས་ཅིག་ཐོབ་རེད་ཅིག་ཟེར་འདུག་བ། སྐད་ཆ་འདྲ་མི་འདྲ་གོ་ཡག་འདུག་ལམ་འགྲོ་རྒྱུག་དུས་མཚམས་མཚམས་དེ་འདྲ་རྒྱུག་གི་ཡོད་རེད་ད། འོ་ད་དེ་རིང་ཡིན་དུས་ཙང་ནས། ད་དེ་གདོང་ལེན་བྱ་ཡ་གལ་ཆེ་ཤོས་རེད། ད་དེ་ནས་གལ་ཆེ་ཤོས་གཅིག་དེ་ང་ཚོ་ད་ཅིག་ཆོས་དང་རིག་གཞུང་ ཟེར་ཡང་འདྲ་འདུག་ད་དེ་གི་དེ་ཡང་རྩ་བ་རུ་དེ་བོད་པའི་སྐད་ཡིག་རེད། བོད་པའི་སྐད་དང་ཡི་གེ་དེ། ད་བོད་པའི་སྐད་དང་ཡི་གེ་དེ་ཕྱི་རྒྱལ་ལུང་པའི་ནང་ལོགས་ལ་ཡ་མུ་མཐུད་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་དཀའ་ངལ་འཕྲད་ཀྱི་རེད་བསམ་དྲན་གྱི་འདུག་ག་རེ་ཟེར་ན་ཕྱི་རྒྱལ་གྱི་ཁོར་ཡུག་དེ་ད་ག་རིག་གཞུང་ཐ་དད། ལྟ་བ་ཐ་དད། ཨ་ནི་སྐད་ཡིག་ཐ་དད། ད་ག་རེ་ཡིན་པ་ཡིན་ནའི་ཐ་དད་རེད་པ་ཞིག་རེད། དེ་རིང་དེ་འདྲའི་ཅིག་ནང་ལོགས་ལ་ཡ་ཨ་ནི་བོད་པའི་གི་ཅིག་སྲོལ་རྒྱུན་གྱི་ལྟ་བ་དང་བོད་པའི་གོམས་གཤིས་དང་ད་དེ་གའི་དེ་རྒྱུན་འཛིན་བྱེད་དགོས་ཡོད་ཟེར་ན་དཀའ་ལས་ཁག་པོ་རེད་བ། ད་ཕྱོགས་གཅིག་ནས་ཁོ་རང་ཕ་རན་སི་གི་ལུང་པའི་འདི་ནང་སླེབས་ཚར་བ་ཡིན་དུས་ཡང་འདི་ནང་ལ་ཏོག་ཙམ་མ་བསྟུན་ན་ཡང་ང་ཚོ་ཡང་ཅིག་འཚོ་བ་སྐྱེལ་ཡ་ལ་དཀའ་ལས་ཁག་པོ་རུ་ཆགས་བསྡད་འདུག་བ། ཅིག་མཁྲེགས་པོ་རུ་བྱས་བྱས། མཚམས་མཚམས་ཅིག་མཁྲེགས་པོ་ཞེ་པོ་བྱས་བྱས་ཟུར་དུ་དོན་ཁག་བྱས་པ་ཡིན་ནའི་ད་ཕྱོགས་གཅིག་ནས་ཡག་པོ་ཟེར་མཁན་མི་འདུག་ད་ཡང་མཚམས་མཚམས་ཡང་མཁྲེགས་པོ་རུ་ཏོག་ཙམ་མེད་ན་ཡང་སོ་སོའི་གི་ཆོས་དང་རིག་གཞུང་དེ་བརླག་སྐད་ཡིག་དེ་བརླག་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་ཡིན་དེ་འདྲའི་གི་གང་ལྟར་ཅིག་སྙོམས་པོ་རུ་ཅིག་ཡོང་ཡ་དེ་ལ་ཡང་དཀའ་ལས་ཅིག་ང་ཚོ་སྦྱོང་བརྡར་དགོས་ཡ་ཅིག་སློབ་སྦྱོང་དགོས་ཡ་རུ་ཅིག་དེ་འདྲ་ཅིག་ཡིན་ས་རེད། མ་གཏོགས་པའི་དེ་ལས་སླ་པོ་ཅིག་གནས་སྟངས་རུ་ཆགས་ཀྱི་མི་འདུག་ད་གང་ལྟར་ཡང་བོད་པའི་གི་སྐད་དང་ཡི་གེ་ཟེར་ཡ་དེ་བོད་པའི་ཆོས་སྦྱངས་ནས་དེ་དགོས་པ་རེད། བོད་པའི་གི་རིག་གཞུང་སྦྱངས་ནས་དེ་དགོས་པ་རེད། དེང་སང་ཅིག་ཕྱི་རྒྱལ་མི་རིགས། ད་ཅིག་ཕྱི་རྒྱལ་ནུབ་ཕྱོགས་པ་ཡིན་ན་ཡང་རེད། ཤར་ཕྱོགས་པ་ཡིན་ན་ཡང་རེད། ད་རྒྱ་མི་ཡིན་ན་ཡང་རེད། ད་བོད་ཡིག་སྦྱང་མཁན་མང་པོ་ཞེ་པོ་ཡོད་རེད། བོད་སྐད་ལ་དོ་སྣང་བྱེད་མཁན་མང་པོ་ཞེ་པོ་ཡོད་རེད། ཁོ་ཚོས་བོད་སྐད་ལ་ཡང་དོ་སྣང་བྱས་བོད་ཡིག་སྦྱང་དེ་འདྲ་བྱས་ཡོང་དུས་ཙང་མཚམས་མཚམས་ང་རང་ངོ་ཚ་ཡོང་འདུག་ང་ཚོ་བོད་མི་བོད་པའི་སྐད་ལ་ཡང་དོ་སྣང་དེ་ག་ཙམ་ཅིག་ཡོང་ཐུབ་ཀྱི་ཨ་ན་ལ་བསམ། ལྷག་པར་དུ་དེང་སང་ཅིག་བོད་པའི་གཞོན་སྐྱེས་དེ་འདྲས་བོད་པའི་སྐད་དང་ཡི་གེ་ལ་ཡང་ཁོ་ཚོས་དོ་སྣང་བྱས་པ་ནང་བཞིན་ཅིག་དོ་སྣང་བྱེད་ཐུབ་ཀྱི་ཨ་ན་བསམ་དུ་དྲན་འདུག་བྱས་ཙང་རྗེས་མ་ང་ཚོ་གཟབ་གཟབ་མ་བྱས་ན་བོད་པའི་སྐད་དང་ཡི་གེ་དེ་ཚོ་ཕར་ཕྱི་རྒྱལ་དང་ཨ་ནི་ཅིག་ནུབ་ཕྱོགས་པ་དེ་ཚོའི་རྩ་ནས་བསླབ་དགོས་ཡག་གི་ཉེན་ཁ་འདུག་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་དེ་འདྲས་བྱས་བྱས་ད་གང་ལྟར་བོད་པའི་སྐད་དང་ཡི་གེ་དེ་རྒྱུན་འཛིན་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་ད་ཆོས་དང་རིག་གཞུང་གང་ག་ལོ་རེད། ད་ཡིན་པ་ཡིན་ནའི་གཙོ་ཆེ་ཤོས་དེ་མ་རྩ་འགྲོ་དེ་ཨ་ནི་བོད་པའི་སྐད་དང་ཡི་གེ་ཆགས་བསྡད་ཡོད་པ་ཡིན་དུས་ཙང་འདི་ཁྱེད་རང་ཚོས་རྒྱུན་འཛིན་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་ཡོད། ང་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ནའི་སྐད་ཡིག་ཅིག་མི་རིགས་འདྲ་མིན་གྱི་སྐད་ཡིག་འདྲ་མིན་ལ་ཡང་དོ་སྣང་ཡོད་བསྡད་མཁན་འདྲ་པོ་ཅིག་སློབ་སྦྱོང་བྱེད་བསྡད་མཁན་འདྲ་པོ་འདྲ་ཞིག་ཡིན། ང་བོད་ལ་བསྡད་དུས་ཙང་ནས། ད་ཆུང་ཆུང་སྐབས་ལ་རེད། ཆུང་ཆུང་སྐབས་ལོ་8་9་ཅིག་སྐབས་ལ་ཡ་ABCD་རེད་པ་དེ་བསླབས་རེད། ད་དེ་དུས་ཙང་ནས་ཕྱི་རྒྱལ་ཞིག་ཡོད་རེད། ཁོ་ཞེ་དྲག་བསྡད་མ་བཅུག་རེད། རྗེས་མ་ཞེ་དྲག་བསྡད་མ་བཅུག་བྱས། ཨ་ནི་ཁོ་སྐད་དེ་ཡག་པོ་ཞེ་དྲག་རང་ཅིག་ཨིན་ཇིའི་སྐད་དེ་ABCD་རུ་སྦྱངས་བྱས། ཨ་ནི་དེ་འདྲས་ཅིག་ལ་ཡ་ད་ག་རེ་ཞུ། མཚམས་རུ་ཆད་པ་རེད། ད་དེའི་རྗེས་རྒྱ་སྐད་སྦྱངས་པ་རེད། རྒྱ་སྐད་སྦྱང་དུས་ཙང་ནས། དེ་དུས་ཙང་ནས་རྒྱ་སྐད་བསླབ་མཁན་གྱི་རྒན་ལགས་དེ་ཚང་མ་ལོ་ཨ་ནི་གཞུང་གིས་མར་གྲ་སྒྲིག་བྱས་བྱས་བཏང་གི་ཡོད་རེད། རྒན་ལགས་དེ་ཚང་མ་ལོ་ད་ཡག་པོ་ཞེ་པོ་ཡོད། ད་དེ་དུས་ཙང་ནས་རྒྱ་སྐད་སྦྱང་དུས་ཙང་ནས་ངས་རྒྱ་སྐད་ཡག་པོ་སྦྱངས་ཡོད་མ་རེད། ག་རེ་རེད་ཟེར་ན། དང་པོ་ནས་ང་རང་ཡང་ཏོག་ཙམ་མི་ཏོག་ཙམ་ལེ་ལོ་ཆེན་པོ་རུ་ཅིག་རེད། ཨ་ནི་དེའི་སྒང་ལ་ཡང་ངའི་འཁྲིས་ལ་བསྡད་མཁན་དེ་ཚོས་ད་རྒྱ་སྐད་སྦྱངས་ན་གཅིག་རེད་གཉིས་རེད་ཅིག་ཡོད་རེད་པ། ད་ཅིག་སྡུག་གི་རེད་ཅིག་བརྩི་བསྡད་ཡ་རེད་ཅིག་ངུར་བ། ད་དེ་ཅིག་ང་ལ་རྒྱབ་སྐྱོར་རུ་ཆགས་བྱས། ཨ་ནི་རྒྱ་སྐད་རང་ཞེ་དྲག་ཡག་པོ་ཞེ་དྲག་སྦྱངས་ཡོད་མ་རེད། ད་ཡིན་མིན་རྒྱ་གར་སླེབས་ཚར་དུས་ཙང་ནས་དམིགས་བསལ་སློབ་སྦྱོང་དང་གལ་ཆེ་ཡོད་མ་རེད། ཏོག་ཙམ་ཡར་རྒྱས་རུ་ཕྱིན་པའི་རྣམ་པ་རུ་འདུག་འདུག་ད་གང་ལྟར་སྐད་ཡིག་ག་འདྲ་སྦྱངས་པ་ཡིན་མིན་ཡང་སྔོན་ལ་ཡ་དེ་ལ་ཡ་སྐད་ཡིག་དེ་ལ་ཡ་ཅིག་བརྩེ་བ་འདྲ་པོ་ཅིག་དགོས་ཀྱི་ཡོད་རེད། མ་གཏོགས་སྐད་ཡིག་ཁོ་རང་པས་ད་སྐམ་སྦྱང་ཟེར་བ་མ་རེད་པ། ད་ཅིག་ཁོ་རང་དེ་ལ་ཡ་བརྩེ་བ་དང་དེ་ལ་ཡ་ཅིག་ག་རེ་ཞུ་རྒྱབ་ལྗོངས་དང་དེ་གི་དེ་གང་གང་མ་ཤེས་པ་ཅིག་ཐོག་ནས་ཨ་ནི་ཅིག་སྐད་ཡིག་ཁོ་རང་པས་སྐམ་པོ་སྐམ་རྐྱང་འདུག་སེ་སློབ་སྦྱོང་བྱས་བསྡད་པ་ཡིན་ན་ཨ་ནི་ཕལ་ཆེར་སློབ་སྦྱོང་ཐུབ་ཡ་དཀའ་ལས་ཁག་པོ་རེད། ད་སྐད་ཡིག་དེ་ལ་ཡ་བརྩེ་དུང་འདྲ་པོ་ཅིག་དགོས་ཀྱི་རེད། ཚོར་སྣང་འདྲ་པོ་ཅིག་ཟབ་མོ་ཞིག་སྐྱེ་དགོས་ཀྱི་རེད། ཚོར་སྣང་ཞིག་སྐྱེས་པ་ཡིན་ན་ཨ་ནི་སློབ་སྦྱོང་བྱེད་ཡག་ལ་ཡ་དཀའ་ངལ་ཞེ་དྲག་མེད་པའི་བཟོ་ཅིག་དེ་འདྲ་ཆགས་བསྡད་འདུག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ཁྱེད་རང་ཚང་མས་དེ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་དོན་ཚན་གཅིག་ལ་ཡ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་དཔེ་ཅིག་ཆུང་དུས་ནས་བྱས་བྱས་ད་ལྟ་བར་དུ་དགུང་ལོ་80་གྱ་གྲངས་ལ་མ་ཕེབས་བར་དུ་ལ་ཡ་ཨ་ནི་ཅིག་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡ་ཨ་ནི་མཛད་འགན་བཞེས་བྱས་ཨ་ནི་སྐུ་ངལ་ བརྒྱ་ཕྲག་སོང་མ་རེད་པས། ད་ཅིག་ངའི་སྐད་ཆ་དེ་ཕལ་ཆེར་སྙན་ངག་སོར་ཆ་རོ་ཆ་རོ་ཞིག་འདུག་ད། ཨ་ནི་ཅིག་སྐུ་ངལ་བརྒྱ་ཕྲག་མང་པོ་ཞིག་པའི་བཞེས་བྱས། ད་དེ་འདྲའི་གི་ཐོག་ནས་དངོས་གནས་དབུ་ཁྲིད་ལམ་སྟོན་བླ་ན་མ་མཆིས་པ་དུ་མཛད་ཡོད་རེད། ད་དེ་རིང་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་དེ་འདི་འདྲའི་གི་ད་ཅིག་དབུ་ཁྲིད་བཟང་པོ་རུ་འདི་འདྲ་ཞིག་ཡོད་བསྡད་པ་དེ་ང་རང་ཚོ་ནམ་ཡང་ཅིག་མ་བརྗེད་པ་རུ་བྱས། ད་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། ད་སྤྱི་ཚོགས་ཟེར་མཁན་དེ་ཅིག་རྙོག་དྲ་ཡོད་བསྡད་པ་ཅིག་ཡོང་གི་རེད་པ། ད་སྤྱི་ཚོགས་ག་འདྲ་ཅིག་ཡིན་མིན་དེ་རྙོག་དྲ་ཡོད་པ་རེད་པ། ད་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་རྙོག་དྲ་འདྲ་མི་འདྲ་ཡོང་གི་ཡོད་རེད། བསམ་བློ་གཏོང་ཚུལ་འདྲ་མི་འདྲ་ཡོང་གི་ཡོད་རེད། ལྷག་པར་དུ་དེང་སང་དུས་ཚོད་ལ་ཡ། ད་ཅིག་ག་རེ་ཞུ་དགོས་རེད། ད་ཅིག་བསམ་བློ་བ་ཟེར་མ་རེད་པ། ད་ཅིག་ཏོག་ཙམ་ཅིག་མི་གཞན་དག་མ་བཤད་པ་དེ་འདྲ་བཤད། ཨ་ནི་ཅིག་མི་གཞན་དག་མ་བསམ་དེ་འདྲ་བསམ་དེ་འདྲ་བྱས་ན་ཏོག་ཙམ་ཡག་ག་རེད་ཚུལ་དེ་འདྲ་ཅིག་བྱེད་དགོས་རེད་པ། ད་གང་ལྟར་དེ་འདྲ་བྱས་དེ་འདྲ་བཤད་ཡོང་དུས་ཙང་ནས་ཁོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདྲ་མིན་དང་བསམ་ཚུལ་འདྲ་མིན་ད་སྣ་ཚོགས་ཡོང་ཆོག་པ་རེད། ད་དེ་ཕྱོགས་གཅིག་ནས་ཡོང་དགོས་ཡག་རེད་ཅིག་ཡིན་ས་རེད། ད་ཡིན་པ་ཡིན་ན་ཡང་། ཅིག་སོ་སོ་སྒེར་གྱི་བསམ་ཚུལ་སོ་སོ་སྒེར་གྱི་བསམ་ཚུལ་རེད། ད་ཡིན་པ་ཡིན་ན་ཡང་། ཨ་ནི་རྩ་བ་བོར་ནས་ཡལ་ག་ལ་འཇུས་པའི་བཟོ་འདྲ་དེ་འདྲས་མ་ཆགས་པ་བྱེད་བྱེད། ད་གང་ལྟར། རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ཨ་ནི་ཅིག་ག་རེ་ཞུ་རེད། དབུ་ཁྲིད་ལམ་སྟོན་མཛད་པ་འདི་ང་ཚོས་དུས་ནམ་ཡང་ད་ག་རེ་ཞུ་རེད། འདི་ཅིག་བསུབ་ཐབས་མེད་པའི་གི་ད་འདི་ཅིག་གི་གང་ལྟར་ཅིག་ལོ་རྒྱུས་ཀྱི་རི་མོ་ཟེར་ནའང་འདྲ་འདུག་གང་ལྟར་མཛད་རྗེས་དེ་འདྲ་ཅིག་ཡོད་བསྡད་པ་དེ་ང་ཚོ་ཚང་མས་ཀྱི་སེམས་ལ་མ་བརྗེད་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ང་ད་ནང་བཞིན་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་ཅིག་ཆོལ་ཁ། ད་མ་གཞི་ཆོལ་ཁ་གསུམ་ཟེར་ཡ་དེ་ང་ཚོས་ནམ་རྒྱུན་ཁ་ནས་ལབ་དུས་ཙང་ནས་ད་སྟབས་བདེ་པོ་རུ་བྱེད་ཡོད་རེད་དེ། ཡིན་པས་ནས་དངོས་གནས་དྲང་གནས་ཀྱི་ད་ཆོལ་ཁ་གསུམ་ཟེར་ཡ་དེ་ལོ་རྒྱུས་ཀྱི་བའི་བདེན་དཔང་བྱས་བྱས་ཁུངས་སྐྱེལ་ཤོག་ཟེར་ན་ད་ཡག་པོ་ཅིག་ང་ཚོ་བཤད་ཡ་ཡོད་མེད་ཐེ་ཚོམ་རེད་ཤག་ངས་བསམ་ཚུལ་དེ་འདྲ་དྲན་འདུག་ད་དེ་ང་ཚོས་ཅིག་སློབ་སྦྱོང་བྱེད་དགོས་ཡ་ཅིག་ཞིབ་འཇུག་བྱེད་དགོས་ཡ་ཅིག་རེད་འདུག་བསམ་དྲན་གྱི་འདུག་མ་གཏོགས་བསྐལ་པ་སྔ་མོ་སྔ་མོ་དང་པོ་ཅིག་ཆོལ་ཁ་གསུམ་དང་པོ་ཅིག་དེའི་སྐབས་ལ་ཡ། ས་ཆའི་རྒྱ་ཁྱོན་ད་ལྟ་དེ་ཚོ་ག་འདྲས་ཡོད། ད་ལྟ་བཤད་བསྡད་ཡ་དེ་དང་སྔོན་མ་དེ་བཤད་ཡ་སྔོན་མ་དེ་མཐུན་གྱི་ཡོད་མེད། ད་དེ་ཚོ་བཤད་དགོས་ཡ་རེད། ད་ཡིན་ན་དེ་ཇུས་གཏོགས་སྐྱེ་མི་འདུག་ད་གང་ལྟར་དེ་བཤད་མི་དགོས་བྱས། འདིའི་ཐོག་ལ་ཡ་ཅིག་ཆོས་ལུགས། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་སྤྱིར་བཏང་གི་ཅིག་ཆོས་བརྒྱུད། བླ་མ་རེ་ལ་ཆོས་ལུགས་རེ་ཅིག་ག་རེ་ཟེར་རེད། བཤད་པ་ནང་བཞིན་གྱི་ད་དེ་ཏོག་ཙམ་བརྒྱུད་པ་མི་འདྲ་མི་འདྲ་དེ་མང་པོ་ཡོང་བསྡད་ཡོད་རེད། ད་ཡོངས་སུ་གྲགས་པ་ད་ལྟ་ཅིག་ཆོས་བརྒྱུད་ཆེན་པོ་བཞི། གཡུང་དྲུང་བོན་དང་བཅས་པ། ད་དེའི་སྒང་ད་དུང་ཅིག་ཇོ་ནང་དེ་ཚོ་ཐོས་པ་རྒྱབ་དེ་འདྲ་བྱས་པ་ཡིན་ན་ད་ཁ་ཤས་ཆགས་འགྲོ་འདུག་བ། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་དེ་གའི་དེ་ཚང་མ་ལོ་ག་རེ་ཞུ་བ་ཅིག་ད་གཞི་རྩའི་ཆ་ནས་ཚང་མ་ལོ་ཅིག་ཚང་མ་ལོ་གཅིག་པ་རེད། ལྟ་བ་སྒོམ་པ་སྤྱོད་པ་སྒང་ག་ལོ་གཅིག་པ་རེད། སངས་རྒྱས་ཀྱི་བསྟན་པ་ཡིན་པ་གཅིག་པ་རེད། གཅིག་པ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ཁྱད་པར་ཞེ་པོ་ཅིག་ཡོད་མ་རེད། ཏོག་ཙམ་ཏོག་ཙམ་ཁྱད་པར་ནི་ཅིག་ཆོས་བརྒྱུད་གཅིག་པ་དཔེར་ན། ད་ཅིག་ཆོས་བརྒྱུད་གཅིག་ཡིན་ན་ཡང་ནང་ཕན་ཚུན་ལ་ཡ་ཅིག་དགོན་པ་སོ་སོའི་གི་ཅིག་ཕྱག་ལེན་བྱེད་སྟངས་མི་འདྲ། ཅིག་སྔགས་པ་དེ་ཚོ་རྡོ་རྗེ་དྲིལ་བུ་བཞག་དུས་ཙང་རྡོ་རྗེ་དྲིལ་བུ་བཞག་སྟངས་འདྲ་གི་མ་རེད། རྡོ་རྗེ་དྲིལ་བུ་ཁ་ཤས་ཀྱིས་རྡོ་རྗེ་གཡས་ལ་བཞག་ཁ་ཤས་ཀྱིས་རྡོ་རྗེ་གཡོན་ལ་བཞག་ད་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་འདྲ་མི་འདྲ་ཏོག་ཙམ་ཏོག་ཙམ། ད་ཏོག་ཙམ་ཏོག་ཙམ་ཁྱད་པར་དུ་ཡོང་གི་རེད་བ། མི་སོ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 ་ལ་ཅིག་ཏོག་ཙམ་ཏོག་ཙམ་མི་འདྲ་མི་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་དེ་གི་དེ་ཁྱད་པར་ཡོད་པ་ཙམ། ཁྱད་པར་ཅུང་ཟད་ཡོད་པ་ཙམ་ཞིག་གིས་ད་དེ་དཔེ་ཞེ་པོ་ཅིག་ཁྱད་པར་ཆེན་པོ་ཡོད་རེད་བསམ་ཡ་རེད་བ། ཅིག་ད་གང་ལྟར་དཔེ་ཞེ་པོ་ཅིག་གི་ཆགས་སྡང་བྱས་བྱས། ཅིག་ཆོས་ལུགས་ཕན་ཚུན་བར་དུ་ཆགས་སྡང་བྱས། ཆོས་ལུགས་ཕན་ཚུན་བར་དུ་ལ་ཡ། ཨ་ནི་ད་ཅིག་ངའི་ཆོས་ལུགས་དང་ཁོའི་ཆོས་ལུགས་བྱས། ངའི་ཆོས་ལུགས་དེ་བཟང་ང་རེད་བྱས། ཁོའི་ཆོས་ལུགས་དེ་སྡུག་ག་རེད་བྱས། དེ་འདྲ་བྱས་ཏེ་ཡག་པོ་རྩ་ནས་ཡོད་མ་རེད། ད་དེ་ཅིག་བསྟན་པ་འཇིག་པའི་རྒྱུ་འདྲ་པོ་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གཞི་དེ་དེ་བྱས་ཡོད་རེད། སངས་རྒྱས་དང་ཨ་ནི་ད་བདུད། ད་སྡིག་ཏོ་ཅན་ད་བདུད་ཟེར་མ་རེད། ད་བདུད་ཀྱི་རྒྱལ་པོ་ཟེར་ན་ལབ་ན་འགྲིག་གི་འདུག་ད་གང་ལྟར་སངས་རྒྱས་དང་བདུད་ཀྱི་རྒྱལ་པོ་གཉིས་དེ་ཕར་ཚུར་བཀའ་མོལ་གནང་བཞག་པ་ཅིག་ཡོད་རེད། ད་སངས་རྒྱས་དགོངས་པ་རྫོགས་འགྲོ་བྱེད་པའི་སྐབས་ལ་ཡ་ཨ་ནི་བདུད་ཀྱི་རྒྱལ་པོ་ཁོ་ཡོང་བྱས། ད་ཁོ་རང་གི་རེ་བ་ལ་ཡ་ཨ་ནི་སངས་རྒྱས་དེ་འཛམ་བུ་གླིང་བཞུགས་ཡ་ཡོད་མ་རེད་བ། ཁོ་རང་རེ་བ་ལ་ག་རེ་སངས་རྒྱས་འཛམ་བུ་གླིང་བཞུགས་ན་ཨ་ནི་ཁོའི་ལས་ཀ་ཤོར་འགྲོ་གི་རེད་ད། བྱས་ཙང་ ཁོས་སངས་རྒྱས་ལ་ད་ཁྱེད་རང་ད་འགྲིག་སོང་། ད་དཔེ་བཀའ་ཆོས་ནི་གནང་ཚར། ད་མཛད་པ་འཕྲིན་ལས་ནི་བསྐྱངས་ཚར། ད་ཕེབས་འགྲོ་རོགས་གྱིས། ད་བཞུགས་མ་བཞུགས། ད་འདི་བ་བཞུགས་མི་དགོས། ལབ་དུས་ཙང་ནས་ད་ཞུ་དུས་ཙང་ནས་ད་དེ་དུས་ཙང་དེ་འདྲས་བྱས་བྱས་ཁོན་ཝར་སེ་ཤན་ཨིན་ཇི་སྐད་དང་མ་སོང་བཀའ་མོལ་གནང་ཞིབ་བྱོས་རེད། དེའི་ནང་ལོགས་ལ་ད་ཅིག་མ་འོངས་པ་ལ་བསྟན་པ་འཇིག་ཡག་གི་གནས་ཚུལ་ཡོད་རེད། དེ་དུས་ཙང་ནས་སེམས་སྐྱོ་པོ་རེད་ཤག་དེའི་ནང་མར་མར་སླེབས་ཡོང་རེད། མར་མར་སླེབས་ཡོང་དུས་ཙང་ནས་ཨ་ནི་བདུད་ཀྱི་སྤྱི་བཏང་གི་སངས་རྒྱས་ཀྱི་ད་ཅིག་བསྟན་པ་འདི་མུ་མཐུད་ནས་གནས་ཀྱི་ཡོད། ང་མ་བསྡད་ནས་བསྟན་པ་གནས་ཀྱི་ཡོད། བསྟན་པ་གནས་ན་ངས་ད་ཁོས་ཀྱི་བདུད་ཀྱི་རྒྱལ་པོ་ཁོས་ཀྱི་ཨ་ནི་བས། གར་ཞོ་ཡས་ཅིག་བར་ཆད་རུ་བཟོས་བྱས་བསྟན་པ་འཇིག་པ་བྱེད་ཀྱི་ཡིན། ད་དེ་ཅིག་མང་མང་བཀའ་མོལ་མང་པོ་བྱས་པ་རེད། ད་ཐ་མ་ཐ་མ་དེ་ལ་ཡང་བདུད་ཀྱི་རྒྱལ་པོ་དེ་གིས་ག་རེ་ལབ་འདུག་ཟེར་ན། ཁྱོད་རང་གི་བསྟན་པ་འཛིན་མཁན་དེ་འདྲའི་ནང་ལོགས་ལ་ཡང་ངའི་གི་ད་སྤྲུལ་པ་དེ་འདྲ་བཏང་བྱས། བསྟན་པ་འཛིན་མཁན་ཡིན་མདོག་མདོག་བྱས། ད་ཡིན་ནའི་བྱེད་རྒྱུ་དེ་ནང་ལོགས་ལ་དཀྲུག་ཤིང་བརྒྱབ་བྱས། ཁོའི་བསྟན་པ་དང་ངའི་བསྟན་པ་ཟེར་གྱི་དཀྲུག་ཤིང་བརྒྱབ་དེ་འདྲས་བྱས་ནས་ཁྱོད་རང་བསྟན་པ་ཏག་ཏག་བཟོ་བཞག་གི་ཡིན། དེ་སངས་རྒྱས་འདུག་ཟེར་ལབ་འདུག་བ། ད་ཚང་མ་དེ་ལས་སངས་རྒྱས་ཅིག་སྤྱན་ཆབ་རུ་ཤོར་བྱས་མ་གཏོགས་ཅིག་གཞན་དག་གིས་གསུང་ཡ་མེད་པའི་བཟོ་ཅིག་ད་དེ་འདྲས་རུ་ཆགས་བཞག་བྱས་ཙང་སངས་རྒྱས་ཀྱི་བསྟན་པ་འདི། སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་འདི། བསྟན་པ་འཛིན་མཁན། ནང་པ་སངས་རྒྱས་པ་ནང་ཕན་ཚུན་རྩོད་པ་བརྒྱབ་ནས། འཁྲུག་པ་བརྒྱབ་ནས་དེ་ནི་འཇིག་འགྲོ་གི་ཡོད་ཟེར་ལུང་བསྟན་རུ་འདུག་ཟེར་བ་རེད། བྱས་ཙང་ང་ཚོ་རྩོད་པ་རྒྱག་དེ་ཞེ་དྲག་ཚ་པོ་ཞེ་པོ་ཅིག་འདུག་ང་ཚོ་འཁྲུག་པ་རྒྱག་དེ། སོ་སོ་ཉི་མ་གཅིག་ལ་ཡང་བསྟན་པ་བཤིག་མཁན་ཆགས་འགྲོ་ཡ་ད་ཉེན་ཁ་ཡོད་རེད། སོ་སོའི་རྐྱེན་བྱས་ནས་བསྟན་པ་འཇིག་ཡག་གི་ཉེན་ཁ་ཡོད་རེད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ད་ཅིག་ཆོས་ལུགས་ནང་ཕན་ཚུན་ཅིག་སྤྱི་བཏང་ད་ཅི་སུ། ད་དོན་དག་ཚང་མ་ལ་ད་གཅིག་པ་བཤད་བསྡད་རེད། བྱམས་སྙིང་རྗེ་གཅིག་པ་བཤད་བསྡད་རེད། ལྟ་སྒོམ་སྤྱོད་གསུམ་གཅིག་པ་བཤད་བསྡད་རེད། བཤད་སྟངས་དེ་ཏོག་ཙམ་མི་འདྲ་བཤད་ཡོད་རེད། དེ་ད་བཤད་སྟངས་དེ་ཏོག་ཙམ་མི་འདྲ་བཤད་ན་ཁྱད་པར་ཟེར་གྱི་ཡོད་མ་རེད། བཤད་རྒྱུ་ཁོ་བྱམས་སྙིང་རྗེ་བཤད་ཡིན་ན་ཡང་འཁྲུག་པ་རྒྱག་བསྡད་ཡོད་རེད། འདི་བྱས་ཆོག་གི་ཡོད་མ་རེད། དེ་རིང་ཡིན་དུས་ཙང་ནས་ད་དེ་ཚོ་ཚང་མའི་ཐུགས་ལ་བཞག་དགོས་ཡ་ད་གལ་ཆེན་པོ་ཞེ་པོ་རེད་བསམ་དྲན་གྱི་འདུག་ད་ངས་མང་པོ་ཞེ་དྲག་ཞུ་གི་མེད། སྤྱིར་བཏང་དུས་ཚོད་དེ་ད་ཕྱི་པོ་ཞེ་པོ་ཆགས་སོང་། ད་གིན་དེ་ཡ་ཁྱེད་རང་ནང་ལོགས་བཅུག་ག་ལ་དུས་ཚོད་ཞེ་པོ་ཅིག་འགོར་བ་ཡིན་པ་འདྲ། ངས་གས་ཅིག་ཐོག་ཁའི་སྒང་ནས་ཅིག་སྒུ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 ག་བཅུག་ཡ་ནི་ངས་ལ་ཡ་ད་ཕལ་ཆེར་བོད་རང་བཙན་ཐོབ་ཐོབ་བར་དུ་བོད་པ་དེ་ཚོ་ཡང་ནང་ལོགས་བཅུག་ཚར་གི་ཡོད་ས་མ་རེད། སྐད་ཆ་བཤད་པ་ཡིན། ད་དེ་ཡིན་ཟུར་རེད། ད་ད་རེས་དེ་ཕ་རན་སི་ལ་ཡ་ཡོང་ཡ་ཐེངས་དང་པོ་རེད། མ་འོངས་པར་ཡང་ཕ་རན་སི་ནང་ལོགས་ལ་ཡང་ཅིག་བོད་ཀྱི་ཆོས་དང་རིག་གཞུང་དང་ཨ་ནི་ཅིག་སྐད་ཡིག་སྲུང་སྐྱོབ་བྱེད་ཡག་ཐོག་ལ་ཡང་སོ་སོ་ནས་ཅིག་བསམ་འཆར་རུ་འཆར་གཞི་རུ་ཁ་ཤས་ཤིག་ཡོད། ད་ཡིན་ན་དེ་ལ་ཞུ་དགོས་ཀྱི་མི་འདུག་གང་ལྟར་བྱས་ནས་ཨ་ནི་ད་རེས་ཐེངས་དང་པོ་རུ་རེད། ཨ་ནི་མ་འོངས་པ་ལ་ཡང་ཡང་ནས་ཡང་དུ་ཡོང་ཐུབ་ཡག་གི་ཨ་ནི་རེ་བ་རུ་འདུག་ཞུ་གི་ཡོད། དེ་རིང་དུས་ཙང་ནས། ད་རེས་ཁྱེད་རང་ཚོ་མི་མང་པོ་ཅིག་ད་གང་ལྟར་ཅིག་ཁྱེད་རང་ཚོ་འདིར་ཡོང་ཡག་ལ་ཡ་དཀའ་ངལ་མང་པོ་ཅིག་ཡོད་རེད། ཡིན་ནའི་དཀའ་ངལ་ལ་ཡ་འཛེམ་མེད་བྱས་བྱས་འདིར་ཕེབས་པ་དེ་སྙིང་ཐག་པ་ནས་དགའ་པོ་བྱུང་ཞུ་ཡག་ཅིག་དང་། ད་གིན་གོང་དུ་ཞུས་པ་ནང་བཞིན་ཁྱེད་རང་ཚང་མ་ལོ་ལ་ཡ་ཨ་ནི་ཅིག་འདིར་ག་རེ་ཞུ་ད་འཚོ་བ་སྐྱེལ་ཡག་ལ་ཡ་ཨ་ནི་ཅིག་དཀའ་ངལ་མེད་པ་དང་། ད་ནང་བཞིན་ཕྱོགས་གང་ཅིའི་ཐོག་ལ་ཡ་ཨ་ནི་ཅིག་ཅི་བསམ་ལྷུན་གྱིས་འགྲུབ་ཐུབ་པ་དེ་འདྲ་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ།